ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངོ་སྤྲོད་ཞུ་ཡ་འདི་རྒྱལ་བ་སྐུ་ཕྲེང་11པའི་འཁྲུངས་གནས་རྒྱལ་བའི་གཟིམ་ཆུང་ཡིན། དེ་ཡང་རྒྱལ་བ་མཁས་གྲུབ་རྒྱ་མཚོ་མཆོག་ནི་ཁམས་ཀྱི་དར་རྩེ་མདོའི་ཁོངས་མི་ཉག་དགའ་ཐར་དགོན་པའི་ཉེ་འདབས་སུ་མན་ཆོད་ཀུན་གཟིགས་ཤིག་ཚང་དུ་ཡབ་ཚེ་དབང་དོན་གྲུབ་དང་ཡུམ་གཡུང་དྲུང་བུ་ཁྲིད་བྱ་བ་གཉིས་ཀྱི་རིགས་སྲས་སུ་རབ་བྱུང་14པའི་ས་ཁྱི་ལོར་བོད་ཟླ་9པའི་ཚེས་1ཉིན་སྐུ་བལྟམས། རྒྱལ་བའི་གཟིམ་ཆུང་བདེ་ལྡན་གླིང་ནི་རྒྱལ་བ་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོའི་འཁྲུངས་གཞིས་རེད། རྒྱལ་མཆོག་མཁས་གྲུབ་རྒྱ་མཚོ་དགུང་ལོ་4ལ་སོན་དུས་སུ་རྒྱལ་བ་སྐུ་ཕྲེང་10པའི་སྤྲུལ་སྐུ་ཡིན་པར་ཐུགས་ཐག་བཅད། དགའ་ཐར་དགོན་དུ་ལོ་ངོ་2ཀྱི་རིང་ལ་སློབ་སྦྱོང་བྱས་རྗེས་ལྷ་སར་བྱོན་ཏེ་པཎ་ཆེན་སྐུ་ཕྲེང་7པའི་སྐུ་མདུན་དུ་རབ་ཏུ་བྱུང་། འདི་ན་རྟེན་གྱི་གཙོ་བོ་ལ་ཆེས་ངོ་མཚར་ལྡན་པའི་མ་ཎི་རང་བྱུང་ཡོད་ལ། དེའི་སྟེང་གི་ཡི་གེ་དག་ཅིང་གསལ་བ། རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དང་གཞན་སྐུ་གསུང་ཐུགས་རྟེན་བླ་བྲང་གི་ཉེར་སྤྱོད་སྐུ་ཆས་ཁ་ཤས་ཀྱང་མཇལ་རྒྱུ་ཡོད་དོ། 抖音。